འཕགས་བོད་གཉིས་ཀྱི་ས་མཚམས་སྐོར་སྲུང་དམག་སྡེ་ལྔ་པའི་ངོས་ནས་དེ་སྔོན་ས་མཚམས་དང་ཡུལ་ཐག་རིང་ནས་ཡིན་པ། ཡང་དཔལ་འབྱོར་གནས་སྟངས་ཞན་པའི་ཁྱིམ་ཚང་ནས་ཡིན་པ་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་གྲངས་26་རྒྱ་གར་གྱི་བི་ཧར་མངའ་སྡེ་རུ་ཆགས་པའི་གནས་མཆོག་རྡོ་རྗེ་གདན་གཙོས་ཨུ་ཏར་པར་དེཤ་རུ་ཆགས་པའི་ཝཱ་ར་ཎ་སི་དང་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་རྒྱལ་རབས་ཀྱི་གནས་རྩ་ཆེན་ཁག་ཏུ་ཤེས་ཡོན་གནས་སྐོར་ལ་ཁྲིད་པ་རྣམས་ལེགས་གྲུབ་ཀྱིས་སློབ་ཕྲུག་རྣམས་ནས་གནས་སྐོར་འདི་ཉིད་སྒེར་རེ་རེ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུང་གི་འདུག་ཤེས་ཡོན་གནས་སྐོར་ལེགས་གྲུབ་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱ་གར་ལྷོ་བྱང་གི་འཕགས་བོད་གཉིས་ཀྱི་ས་མཚམས་སྐོར་སྲུང་དམག་སྡེའི་སྤྱི་ཁྱབ་དཔོན་པོ་IPS་IG་སྐུ་ཞབས་ཁ་ལེ་ཀོང་སའི་ལགས་ཀྱིས་གསུང་བཤད་གནང་བའི་ནང་། གཙོ་བོ་གནས་སྐོར་བ་རྣམས་ལ་དྭགས་ཀྱི་ས་མཚམས་དང་ཡུལ་ཐག་རིང་ནས་ཡིན་པའི་སློབ་ཕྲུག་རྣམས་ཀྱི་མཐོང་རྒྱ་ཐོས་རྒྱ་ཆེ་རུ་གཏོང་བ་དང་། ཡང་མི་མང་དང་དམག་མི་རྣམས་ཀྱི་དབར་འབྲེལ་བ་བཟང་དུ་གཏོང་རྒྱུ་དང་། སློབ་ཕྲུག་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པའི་རེ་བ་ཡོད་པ་གསུངས་སོང་། སློབ་ཕྲུག་རྣམས་ཀྱི་མཉམ་དུ་ཕེབས་ཡོད་པའི་ལ་དྭགས་བོད་ཁྱིམ་སློབ་གྲྭའི་དགེ་རྒན་ཡིན་པ་རྒན་དཔལ་ལྡན་རིག་འབྱུང་ལགས་ཀྱིས་ཁྱོན་ཡོངས་ཀྱི་གནས་སྐོར་དེ་ག་འདྲ་བྱུང་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། ཕྲུ་གུ་འདི་གའི་དཔེ་ད་བསོད་བདེ་བསོད་ནམས་ལགས་ར། ག་ཟེར་ན་ང་ཚོ་སྔོན་མ་ཆུང་ཆུང་སྐབས་དེ་བ་ཡིན་ན་འཛིན་གྲྭ་10་ཐོན་ནས་མ་གཞི་ཕྱི་ལ་འགྲོ་ཡ་རག་གོ་མ། ད་ད་ལྟ་ཁོང་ཚོ་ད་ལྟ་སློབ་གྲྭའི་སྐབས་ནས་འགྲོ་ཡ་བྱུང་དུས་ཙ་ནས་ཕྲུ་གུ་དེ་གའི་དཔེ་དགའ་ཚོར་ཤུགས་ཆེན་པོ་བྱུང་སོང་ར། ཨ་ནི་ཁོང་ཚོ་ཚང་མ་ལོ་ད་ལྟ་གནས་ཆེན་རྡོ་རྗེ་གདན་རེད། ཨ་ནི་ཝཱ་ར་ཎ་སི་རེད། དེ་གའི་དང་ཨ་ནི་དེ་ནས་རྒྱ་གར་ནང་གི་ད་ལྟ་ད་གནས་ས་ཁག་ཆེ་དེ་གའི་ཚང་མ་ལ་འགྲོ་དུས་ཙ་ནས་ཕྲུ་གུ་དེ་གའི་དཔེ་ཚོར་བ་ག་ལབ་རེད། སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལ་ཚོར་བ་སྣ་མིན་སྣ་ཚོགས་བཤད་ཡས་འདུག་ག་ཟེར་ན་ད་ལ་དྭགས་དང་ཕྱི་ལོགས་ཕྲུ་གུ་ཕལ་ཆེར་ཅིག་ད་ག་རེ་རེད་ལབ་ན། ལ་དྭགས་ཀྱི་ཕྱི་ལོགས་ནས་ཐེངས་དང་པོ་ཨ་ནི་གནམ་གྲུ་ནང་འགྲོ་ཡ་ཡིན་ནའི་རེད། སྤྱི་སྤྱོད་ག་ས་མེ་འཁོར་ནང་འགྲོ་ཡ་ཡིན་ནའི་རེད། འདི་གའི་ཉམས་མྱོང་གསར་པ་དཔེ་མང་པོ་བསགས་ཤག་ཕྲུ་གུ་འདི་གས། ཨ་ནི་འདི་མཉམ་དུ་ལ་ག་རེ་ཟེར་ན་ད་གནས་སྟངས་ཀྱི་ཆ་ནས་ཡིན་ནའི་རེད། མཐུན་རྐྱེན་གྱི་ཆ་ནས་ད་ག་ལབ་རེད། ཕྲུ་གུ་འདི་གས་ཁྱད་པར་ཤུགས་ཆེན་པོ་མང་པོ་མཐོང་དུས་ཙ་ནས་ཁོ་རང་ཚོ་གི་ཚོར་བ་ཤུགས་ཆེན་པོ་འདི་འདྲ་བཤད་ཀྱི་འདུག་གནས་སྐོར་ལེགས་གྲུབ་ཀྱི་མཛད་སྒོར་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་གཉིས་ནས་གནས་སྐོར་དེའི་སྐོར་བཀའ་མོལ་གནང་བའི་སྐབས། གནས་སྐོར་དེ་ཁོང་རྣམས་ལ་ག་ཚོད་ཕན་པོ་བྱུང་ཡོད་པ་དང་། ཡང་འཕགས་བོད་གཉིས་ཀྱི་ས་མཚམས་སྐོར་སྲུང་ལ་གནས་སྐོར་དེ་ཉིད་སློབ་ཕྲུག་ཁོང་རྣམས་འདྲ་བའི་སློབ་ཕྲུག་གཞན་མང་པོ་ལ་ཡང་གོ་སྐབས་འབྱུང་རྒྱུ་ཡི་གནས་སྐོར་དེ་མུ་མཐུད་གནང་དགོས་པའི་རེ་སྐུལ་བཏོན་སོང་། ཡང་སློབ་ཕྲུག་ཀུན་ནས་ཀྱང་ག་རེ་འགྲིམ་འགྲུལ་བྱེད་དུས་གང་འདྲ་བརྟན་པོ་བྱེད་དགོས་ཀྱི་ཡོད་པ་དང་། ག་རེ་གནས་རྩ་ཆེན་མང་པོ་མཇལ་བར་བསོད་བདེ་ཆེན་པོ་ཚོར་ཡོད་པ་གསུང་གིན་འདུག་ཤེས་ཡོན་གནས་སྐོར་དེ་ཕེབས་མཁན་གཅིག་ཡིན་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་སྐོར་དེ་ག་འདྲ་བྱུང་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། ཨ་ནི་ལོ་རྗེས་མ་ལ་དེ་འདྲའི་གོ་སྐབས་ཅིག་རག་ན་ཨ་ནི་ད་ཡག་པོ་བྱུང་ས་རེད། ང་ཚོ་འདྲ་བོ་ད་མི་ཨེ་འདྲས་སློབ་ཕྲུག་ད་མང་པོ་ཡོད་ཤག་རེད་དེ། ང་ཚོ་འདྲ་བོ་ཡང་གོ་སྐབས་ཅིག་རག་ད་ཡག་པོ་རེད་བསམ་གྱི་འདུག་ད་ང་། ཡང་ཁོང་གིས་མུ་མཐུད་ཤེས་ཡོན་གནས་སྐོར་འདི་ནས་གསར་པ་ཅི་ཤེས་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། ད་ཐེངས་དང་པོ་གནམ་གྲུ་འགྲོ་དུས་སྐབས་ད་འཚབ་སྐྱེན་འདྲ་བོ་བྱུང་། དེ་དེ་བྱས་ད་གནམ་གྲུ་ནང་ཡང་ལོག་དུས་སྐབས་ལ་སྐྱིད་སེ་བྱུང་། དེ་མཉམ་དུ་ལ་ད་ང་ཚོ་ས་གནས་རྡོ་རྗེ་གདན་འགྲོ། ཨ་ནི་ལྡི་ལི་འགྲོ། ཨ་ནི་ཝཱ་ར་ཎ་སི་འགྲོ། ད་ཡག་པོ་དཔེ་བྱུང་། གསར་པ་ཅི་ཤེས་བྱུང་ཟེར་ན། གསར་པ་ད་ཝཱ་ར་ཎ་སི་ནས་ད་རྒྱལ་པོ་སྐབས་ཀྱི་བྱ་རྒོད་ཕུང་པོ་རེད་འདུག་འོ་དེ་མཇལ་ཡ་འགྲོ་ཡི་མཇལ་དེ་བྱས་ཏེ། ལྡི་ལི་ལ་ཨིན་ཌི་ཡ་གེ་ཊི་དང་དེ་འདྲས་མང་པོ་མཇལ་རྒྱུ་རག་བྱུང་། དེ་ཨིན་ཌི་ཡ་གེ་ཊི་ནང་ལ་ཨ་ནི་དམག་མི་དེ་ཚོ་གི་དམག་རྒྱབ་སྟངས་དང་དེ་ཚོའི་རྩིག་པ་ཐོག་ལ་ཨ་ནི་བརྐོས་འདུག་དེ་ཤིན་ཏུ་སྙིང་རྗེ་མོ་ཚོར་བྱུང་། ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་གྲངས་26་ད་ལན་གནས་སྐོར་ལ་ཁྲིད་མཁན་གཙོ་བོ་དེ་འཕགས་བོད་ས་མཚམས་སྐོར་སྲུང་གི་དམག་སྡེ་ལྔ་པ་ཡིན་དུས། དམག་སྡེ་ལྔ་པའི་བཀའ་ཁྱབ་པ་སྐུ་ཞབས་ཨར་ཇུན་སིང་ལགས་ཀྱིས་ཤེས་ཡོན་གནས་སྐོར་དེ་དང་འབྲེལ་གསར་འགོད་པ་ལ་བཀའ་མོལ་གནང་དུས་ཁོང་གིས་འདི་ལྟར་གསུངས་སོང་། ये तिब्बतन स्कूल དེ་རིང་སློབ་ཕྲུག་ཁག་ཅིག་གིས་ཁོང་ཚོ་མྱོང་ཚོར་བཤད་དུས་ཁོང་ཚོ་གསར་པ་འདྲ་མིན་སྦྱང་རྒྱུ་བྱུང་བ་གསུང་གི་འདུག་སློབ་ཕྲུག་གྲངས་26་ཁྲོད་སློབ་ཕྲུག་གཅིག་ལས་གཞན་ཚང་མ་ལ་དྭགས་ནས་ཕྱི་ལ་ཕེབས་མྱོང་མི་འདུག་ཡང་དུས་རྒྱུན་དུ་འཕགས་བོད་གཉིས་ཀྱི་ས་མཚམས་སྐོར་སྲུང་དང་ལ་དྭགས་བོད་ཁྱིམ་སློབ་གྲྭ་གཉིས་ཀྱི་བར་འབྲེལ་བ་བཟང་པོ་ཡོད་པའི་ཐོག་ལ་དྭགས་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་རྒན་བསྟན་འཛིན་རབ་བརྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། ITBP དང་ང་ཚོའི་གི་འབྲེལ་བ་འདི་ལོ་མང་པོ་ནས་ཡོད་རེད། ཨ་ནི་ITBP གི་ལྷག་པར་དུ་ཡང་ཨ་ནི་འདི་ལོ་འདྲ་བོ་བྱས་ན་ང་ཚོ་འདི་སྔོན་ལ་ད་ལྟ་ཐག་རིང་གི་བང་རྒྱུག་མེ་ར་ཐོན་ཅིག་འདུག་བྱས་ནས་ང་ཚོ་མཉམ་དུ་ལ་གནང་བ་རེད། དེ་ཕྱི་ཟླ་ལྔ་པ་དྲུག་པ་ཞིག་ནང་ལོགས་འདུག་བྱས། ཨ་ནི་འདིའི་རྗེས་སུ་ལ་ཨ་ནི་འདུག་བྱས་ནས་ང་ཚོ་འབྲེལ་བ་ཆགས། ཨ་ནི་ད་ལོ་སློབ་ཕྲུག་26་ཅིག་ཨ་ནི་གནས་ཆེན་ཁག་རེད། ལྡི་ལི་རེད། འདི་རྗེས་དེ་ཨ་ནི་མཇལ་ཁ་ལ་ཕྱིན། མཉམ་དུ་ལ་ཨ་ནི་སྤུ་གུ་འདི་རྗེས་དེ་ལ་ཅིག་གི་མཐོང་གོམས་མྱོང་གོམས་ཡོང་ཡ་ཆེད་དུ་དེ་འདྲས་ཀྱི་ITBP Fifth Battalion རེད། ད་ནང་བཞིན་གྱི་IG ཨ་ནི་འབྲེལ་ཡོད་ཚང་མས་ཀྱི་དཔེ་མ་སྲིད་པའི་ཡག་པོ་གནང་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འཕགས་བོད་གཉིས་ཀྱི་ས་མཚམས་སྐོར་སྲུང་ནས་ལོ་ལྟར་ལ་དྭགས་ས་གནས་ཀྱི་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་མང་པོ་རྒྱ་གར་གྱི་ཕྱོགས་སྡེ་ཁག་འདྲ་མིན་དུ་ཤེས་ཡོན་གནས་སྐོར་ལ་ཁྲིད་ཀྱི་ཡོད་པའི་ནང་ནས། ད་ལོ་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ཤེས་ཡོན་གནས་སྐོར་ལ་ཁྲིད་པ་དེ་ནི་ཐེངས་དང་པོ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།